འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་ཁ་བའི་མི་སྣའི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཁོང་རང་ཉིད་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་ཐོག་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ཨ་ནི་ད་སྨན་པ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ད་འགྲོ་ཕན་སྨན་རྩིས་ཁང་ནང་ལོགས་ལ་ཕྱག་ལས་སྨན་པ་གཞན་དང་གཅིག་མཚུངས་ཀྱིས་ད་མི་མང་ལ་དུ་གཟིགས་ཡ་དང་དེ་འདྲའི་ཕྱག་ལས་གནང་དང་གནང་མུས་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་སྨན་པ་ལགས་ཡང་ཞོགས་པ་སྔ་པོ་ནས་ཡང་དེ་འདྲའི་བཞེངས་བྱས་ཡང་མི་མང་ལ་དེ་འདྲའི་གཟིགས་ཡ་གི་དེ་འདྲ་ཅིག་གནང་གི་ཡོད་རེད། དེ་འདྲའི་གི་དུ་གཟིགས་ཡ་དེ་ཐོག་མར་གྱི་དགོངས་བཞེད་རོ་དེ་ག་འདྲ་རེ་བྱུང་ཡོད་ན། ལགས་སོ། ད་འདི་རེད། དང་པོ་ང་སྨན་པ་བྱེད་ཁོ་རང་བསམ་བློ་ཅིག་ཡོད་ར། འདི་ད་ག་རེ་ཟེར་དགོས་རེད། ན་ཚའི་གི་ཐོག་ལ་ཡ་བསམ་བློ་འདྲ་བོ་བཏང་ཅིག་ད་མི་ལ་ཡ་ཕན་ཐོགས་བྱེད་ཐུབ་ཡས་ཀྱི་བསམ་བློ་ཅིག་བཏང་ཅིག་སྨན་པ་འཛུལ་བ་རེད། ད་སྨན་པ་འཛུལ་ཡས་ལ་དམིགས་ཡུལ་འདྲ་མི་འདྲ་མང་པོ་ཡོད་ར། འདི་སྨན་རྩིས་ཁང་ལ་ལས་ཀ་བྱེད་ནས་ད་ལོ་44འགྲོ་གི་ཡོད་རེད། ཨ་ནི་ང་སྨན་རྩིས་ཁང་ནང་ལས་རིམ་མང་པོ་ཞེ་པོ་ཅིག་ལ་ལས་ཀ་བྱས་པ་རེད། དེ་ཡིན་ནའི་ངས་ནད་པ་ལ་ཡ་སྨན་བཅོས་བྱེད་ཡས་དེ་ད་ང་རའི་དང་པོའི་གི་ཀུན་སློང་འདྲ་བོ་དེ་རེད། ང་རྡ་རམ་ས་ལ་ལ་2001ནས་ཡར་སླེབས་པ་རེད། དེ་ནས་2020བར་དུ་ལ་ཞོགས་ཀས་ཆུ་ཚོད་5པ་ནས་བྱས་ནས་ངས་ནད་པ་ལྟ་དགོས་རེད། ང་ཆུ་ཚོད་4སྤྱི་བཏང་འདྲ་བོ་ཞབས་ཕྱི་གི་ལས་ཀ་རང་རེད་མ་གཏོགས་དུས་ཚོད་ཀྱི་སྨན་ཁང་ཚུགས་དུས་ཀྱི་དུས་ཚོད་ལས་སྔོན་ལ་ཡར་ཆུ་ཚོད་4ལས་ཀ་བྱས། འདི་གཞུག་ལ་ནི་ཆུ་ཚོད་9པ་ནས་ཡང་དུས་རྒྱུན་ང་ཚོས་ད་སྨན་ཁང་གི་ད་ལས་བྱེད་ལས་ཀ་བྱས་པ་ནང་བཞིན་དགོང་དག་ཆུ་ཚོད་5པ་བར་དུ་བསྡད་ཀྱི་ཡོད་རེད་པ། སྔོན་མ་དེ་བས་ན་གཞུང་གི་ལས་བྱེད་དེ་འདྲ་མང་པོ་ཅིག་ག་རེ་ཟེར་དགོས་རེད། ད་ལྟས་ངན་ཡོང་དུས་ཙམ་པ་དུས་ཚོད་རག་གི་མི་འདུག་ཟེར། དགོངས་པ་ཞུ་ཡས་ལ་དཀའ་ངལ་འདུག་ཟེར། དེ་འདྲ་མང་པོ་ཅིག་ད་དཀའ་ངལ་ཡོང་གི་འདུག་དགེ་རྒན་དང་ལས་བྱེད་དེ་ད་འདི་ཚོ་ལ་དུས་ཚོད་ཅིག་དམིགས་བསལ་བཏོན་པ་ཡིན་ན། གཟའ་ཉི་མ་དང་དུ་བ་ལ་ནི་ཡང་སོ་སོ་ལ་དུས་ཚོད་ཅིག་དགོས་རེད་པ། དེ་མེད་དུས་ཙམ་པ་ད་ཞོགས་ཀས་ཆུ་ཚོད་5པ་ནས་བྱས་ནས་ཆུ་ཚོད་9པའི་སྔོན་ལ་ཡོང་པ་ཡིན་ན་གོ་སྐབས་དེ་ལེན་ཐུབ་པ་ཡིན་ན་ནི་ངས་གོ་སྐབས་དེ་ཕུལ་བྱས་ངས་ཞབས་ཕྱི་ཞིག་ཞུ་ཐུབ་ན་བསམ་པའི་བསམ་བློ་འདི་འཁྱེར་བྱས་ད་ལས་ཀ་བྱས་ནས་ཕལ་ཆེར་ལོ་10ལྷག་ཅིག་ཕྱིན་པ་རེད། ད་ལོ་10ལྷག་ཚད་ཀྱི་མ་རེད། 2020བར་དུ་ཕྱིན་པ་རེད་པ། ལོ་20ཙམ་ཅིག་ངས་འདི་འདྲ་བྱས་ཀྱི་ད་དམིགས་ཡུལ་ལྟ་བུ་ད་བསམ་བློ་དེ་ད་ག་རང་རེད། ད་དེའི་ཀུན་སློང་འདྲ་བོ་དང་པོ་དེ་ད་ཅི་ཞུས་པ་ནང་བཞིན་རེད། ནད་པའི་གི་བསམ་བློ་བཏང་ཡ་ཅིག་དང་ད་ཅིག་སོ་སོ་ལས་ཀ་བྱས་པ་ཡིན་ན་མི་ཚེ་འདིའི་ནང་ལོགས་ལ་ལས་ཀ་ག་རེ་བྱས་པ་ཡིན་ན་ད་ཅིག་ཕན་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་དང་ད་ནད་པའི་གི་ཐོག་ལ་ཡ་སྔོན་མ་ནས་ང་རང་འདི་འདྲ་ཏོག་ཙམ་ཉམས་མྱོང་ཟིན་ནས་ནད་པ་འདི་འདྲ་མཐོང་མྱོང་། མཐོང་མྱོང་དུས་ཙམ་པ་སྨན་ཁང་དང་འདི་བར་འགྲོ་དུས་ཙམ་པ་ནི་དཀའ་ངལ་ཞེ་པོ་ཡོད་དུས་ཙམ་པ་སོ་སོ་སེམས་ནང་ལ་ཚོར་བ་ཅིག་སླེབས་ཀྱི་འདུག་ཨ། སྙིང་རྗེ་བསམ་པ་འདྲ་བོ་ཅིག་དང་ཡང་གཞན་པ་གཅིག་གི་བྱེད་སྟངས་ལ་བལྟས་པ་ཡིན་ན་ཨོ་འདི་འདྲས་ག་འདྲས་ཡིན་ན་བསམ་ཡས་རེད། སླེབས་དུས་ཀུན་སློང་འདི་ད་སོ་སོ་གི་འཁྱེར་ཕྱིན་བྱས་ད་ཀུན་སློང་འདི་ད་མ་འཐོར་བ་ཅིག་དང་ཀུན་སློང་འདིའི་སྒང་ལ་ཡ་ད་སེམས་བསྐྱེད་འདྲ་བོ་ཅིག་བྱས་བྱས་ཨ་ནི་ནད་པ་ལྟ་ཡ་དེ་འགོ་བཙུགས་པ་རེད། ང་རང་གི་གོ་ཐོས་ལ་ཡང་དེའི་སྔོན་ལ་ཨེམ་ཆི་ལགས་ཡང་ལྡི་ལི་ལ་འདུག་སེ་བཞུགས་གནང་ཡོད་ས་རེད། སྐབས་དེ་དུས་ཡང་དེ་ནད་པ་བསྟེན་གཏུག་གནང་མཁན་གྱི་ཁྲོད་ནང་ལོགས་ལ་ཡང་རྒྱ་གར་གྱི་དཔོན་རིགས་དེ་འདྲས་ཡང་དེ་འདྲས་ཕེབས་ཀྱི་ཡོད་ས་རེད། ཡང་དེའི་རྗེས་ལ་ཡང་2000སྐབས་སུ་ཡང་ཨེམ་ཆི་ལགས་ཡར་ཕེབས་དགོས་བྱུང་ཡོད་དུས་ཡང་ཁོ་རང་ཚོ་གིས་ཨེམ་ཆི་ལགས་དེ་བཞུགས་རོགས་གནང་ཞེས་དེ་ཡང་སྨན་རྩིས་ཁང་ལ་ཡིན་ན་རེད། ཨེམ་ཆི་ལགས་ལ་དེ་འདྲས་ཞིག་ཞུས་པའི་ཡང་གནས་ཚུལ་ཞིག་འདུག་ད་དེ་བདེན་པ་ཡིན་ན་ག་འདྲ་ཡིན་ན། གལ་སྲིད་བདེན་པ་ཡིན་པ་ཡིན་ན་ཡང་ཨེམ་ཆི་ལགས་ཀྱིས་ཡང་དེ་གི་སྐོར་གྱི་གནས་ཚུལ་ཅིག་རོབ་ཙམ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་ཞུ། ལགས་སོ། ད་བདེན་པ་ད་རེད། རྒྱ་གར་ད་དཔེར་ན་ང་84ལོ་ལ་ལྡི་ལི་ལ་མར་ཕྱིན་པ་རེད། 84ནས་2001བར་དུ་ད་ཧ་ལམ་ལོ་18ཙམ་ཅིག་ངས་མ་གི་བསྡད་པ་རེད་པ། དེ་དུས་ཙམ་པ་རྒྱ་གར་གྱི་དཔོན་རིགས་དཔེར་ན་ང་ཚོ་ཡིན་ན་ཤང་ཀར་དཱ་ཡཱལ་ཤར་མ་སྲིད་འཛིན་ད་གཞོན་པ་རེད་པ། ཁོ་རང་གི་སྐྱེ་དམན་ཨ་ནི་ད་ལྟ་འདི་ཡོད་རེད་པ། ག་རེ་ཟ་ཅན་དར་ཤེ་ཁར། དེ་ནི་འདི་མིན་པའི་གི་ད་ཅན་དྲ་མ་ནི་པར་ལ་ཟེར་དེ་ཧོམ་མི་ནི་སི་ཊར་རེད། འདི་འདྲའི་ད་དཔོན་རིགས་ད་དཔེ་མང་པོ་ཡོད་རེད། ཁོང་ཚོ་ཚང་མ་ལོ་ང་ཚོ་སྨན་ཁང་ལ་ཡོང་གི་ཡོད་རེད། མཚམས་མཚམས་ང་ཕར་འགྲོ་གི་ཡོད་རེད། དེ་ནི་ཁོང་ཚོ་སྨན་བཅོས་བྱེད་ཡས་དེ་ཚོ་ལ་ད་ཨེམ་སི་དུ་བ་ནས་རྒྱ་གར་གྱི་ཨེམ་ཆི་དེ་འདྲ་མང་པོ་ཡོང་གི་ཡོད་རེད། ཌོག་ཊར་པཱན་ཌེ་ཟེར་མཁན་དེ་ཚོ་ཁོ་རང་གི་ནང་མི་དེ་ཚོ་གང་ཞེ་ན་རྒྱུ་མཚན་ད་ཁོ་རང་ཚོ་གི་དེ་འདྲའི་སྨན་ཕྱི་ལུགས་སྨན་འདི་འདྲ་མང་པོ་ཟས་འདི་འདྲ་བྱས་ནས་ཕན་ཐོགས་ད་ཡོང་གི་ཡོད་ཀྱི་རེད། ཡིན་ནའི་བོད་སྨན་འདི་ལ་དམིགས་བསལ་གྱི་ཁོ་རང་ཚོ་དགའ་པོ་བྱས་ནས་ཁོ་རང་ཚོ་ང་ཚོ་བོད་པའི་ད་སྨན་རྩིས་ཁང་དེ་དུས་ནི་ཛ་མུ་དིན་ཡོད་རེད་བ། དེ་དུས་སླེབས་བྱས་སྨན་འདི་འདྲ་ཟས་འདི་འདྲ་བྱས་ནས་ཡག་པོ་ཞེ་དྲག་བྱུང་བ་རེད། ད་དེའི་གཞུག་ལ་2001ལ་ང་ཡར་སླེབས་དུས་ཙམ་པ་ཨ་ནི་ང་ཡར་འགྲོ་ཡ་དེ་ཁོ་ཚོ་ལ་དམིགས་བསལ་ངེད་ཀྱིས་འདི་ནས་ང་འགྲོ་གི་ཡོད་ད་གས་ལབ་ཡོད་མ་རེད། ཡིན་ན་ཡང་ད་ལོ་ཁ་ཤས་ཅིག་གཞུག་ལ་ཨ་ནི་ཁོ་ཚོ་ད་སྨན་འདི་འདྲ་ཟ་དགོས་ཡ་ད་འདི་འདྲ་དུས་སྔོན་མའི་སྨན་པ་འདི་ཡང་བསྐྱར་བསྟེན་གྱི་ཡིན་ཟེར་འདི་འདྲ་ད་ང་ཚོ་དུས་དོན་གཅོད་བརྒྱུད་ནས་དེ་ནས་སྐུ་ངོ་བསྟན་པ་ལགས་ཁོ་ཚོ་ཞུ་ཁ་ཐུག་ལ་ཡོད་རེད། ཞུ་དངོས་གྲུབ་ལགས་ཁོ་ཚོ་ཞུ་ཁ་ཐུག་དུ་བ་ནས་ཡར་མར་འབྲེལ་བ་བྱས་བྱས་ ཨ་ནི་མར་ཡོང་རོགས་བྱེད་ཟེར་འདྲ་པོ་དེ་འདྲ་མང་པོ་བྱུང་སོང་ར་བ། ཡིན་ནའི་ང་མར་ཕྱིན་རྗེས་ད་ནད་པ་ལྟ་བ་ཙམ་མ་གཏོགས་མ་གི་ལ་ད་བསྡད་ཟེར་གྱི་ཡོད་མ་རེད། ཁོ་དང་པོ་ཡར་ཡོང་ཡས་ཀྱི་དམིགས་ཡུལ་ཡང་ཏོག་ཙམ་ལོགས་ཀ་རེད་བ་ལོང་། ཡར་གནས་སྤོས་བྱས་དེ་ལོང་། ལགས་སེ། ཨ་ནི་ད་ལྟ་རང་སྨན་པ་ལགས་ཀྱིས་གསུངས་གནང་སོང་། རྒྱ་གར་དཔོན་རིགས་མང་པོ་ཅིག་ད་དེ་འདྲའི་ཅིག་བོད་སྨན་ཅིག་འདུག་སེ་སྟོན་གནང་གི་ཡོད་དུས། ཡང་ཁོ་རང་ཚོའི་ངོས་ནས་ཡང་བོད་སྨན་ལ་ལྟ་སྟངས་ཡིན་ན་རེད། དེ་ག་འདྲ་རུ་ཡོད་ན། ལྟ་སྟངས་ད་དཔེ་ཡག་པོ་འདུག་གང་ཡིན་ན་ཁོ་རང་ཚོ་སྲོལ་རྒྱུན་སྨན་ཅིག་ཡོད་རེད་བ། དེ་འདྲའི་འདྲ་པོ་ཅིག་ལ་བོད་པའི་སྨན་འདི་ཡིན་པ་ཅིག་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་བོད་པའི་སྨན་འདི་གི་ད་ན་ཚ་དང་དེ་ཚོ་སྨན་བཅོས་སྒང་ལ་ཡ། ཏན་ཏན་ཕྱི་རྒྱལ་སྨན་ལུགས་ནང་བཞིན་མིན་པ། གཉན་འཇོམས་སྨན་དང་དེ་འདྲ་མིན་པ། ན་ཚ་རང་ལ་ད་སྨན་དེ་བཏང་གི་ཡོད་པ་ད་ཟུར་ཕོག་ཉུང་ཉུང་ཡིན་པ་དང་། དེའི་སྒང་ལ་ཡང་བོད་པའི་སྨན་ཟས་ནས་ཁོ་རང་ཚོ་ལ་ཕན་སྐྱེད་ཡག་པོ་བྱུང་ཡོད་པ་ཡིན་ཙང་། དེའི་ཐོག་ནས་ཡང་ཁོ་རང་ཚོ་ཅིག་ཡིད་ཆེས་དང་། ཨ་ནི་ལྷག་པར་དུ་ད་བོད་པ་ཟེར་དུས་ཙམ་པ་ཡང་མི་རིགས་ཁོ་རང་ལོགས་ཀ་ཡིན་པའི་ཆ་ནས་ཡང་ཁོ་རང་ཚོ་ནང་ཆོས་འདི་བོད་པའི་མི་ཚང་མ་ལ་ཡོད་པའི་གི་ད་སེམས་བཟང་པོ་ཟེར་ཡས་ད་སེམས་པ་ཅིག་ཡོད་རེད་བ། ཕན་ཐོགས་བྱེད་མཁན་གྱི་ད་ཅིག་དང་། ཡང་དེང་སང་གི་འགྲོ་སྟངས་དང་ཏོག་ཙམ་མ་འདྲ་བ་ཡིན་པའི་གི་སྨན་བཅོས་དང་མིའི་གཤིས་ཀ་ཀུན་སྤྱོད་བྱེད་སྟངས་ཚང་མ་ལ་ཡང་ཁོང་ཚོ་ཡིད་སྨོན་འདྲ་བོ་བྱེད་ཀྱི་འདུག་བ། ལགས་སེ། ད་ཨེམ་ཆི་ལགས་ར་བོ་ལ་སྨན་པ་བསྟེན་གཏུག་གནང་མཁན་ད་རྒྱལ་ཁབ་འདྲ་མ་འདྲ་རེད། མང་པོ་ཅིག་ད་སླེབས་ཀྱི་ཡོད་རེད། དེ་ཡིན་དུས་ནད་པ་ཞིག་ལ་མཚོན་པ་ཡིན་ན་ད་ལྟའི་གི་ཕྱི་ལུགས་པའི་གི་བརྟག་དཔྱད་འབྲས་བུ་དེ་གཟིགས་པ་དང་། ད་ག་ནང་བཞིན་གྱི་གསོ་བ་རིག་པའི་གི་ད་བརྟག་དཔྱད་གནང་སྟངས་ཅིག་ཡོད་ར། དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བལྟས་པ་ཡིན་ན་ནད་པ་དེ་ལ་ནི་དམིགས་བསལ་གྱི་ཕན་འབྲས་རོ་དེ་དགེ་མཚན་རོ་ག་རེ་ཡོད་ན། ཡང་སྨན་པ་ལགས་ཀྱིས་ཡང་དེ་ཕྱི་ལུགས་ཀྱི་འབྲས་བུ་དེ་ལ་ལྟ་སྟངས་ཅིག་ཡོད་ར། ད་ལྟ་ཡག་གི་དེ་ལ་ཡང་སློབ་སྦྱོང་ཡིན་ན་རེད། ད་ག་ནང་བཞིན་གྱི་སྦྱོང་བརྡར་རོ་ཅིག་དེ་ག་འདྲས་སེ་རོ་ཅིག་གནང་ཡོད་ན། ད་ང་དང་པོ་དེ་ལ་སྦྱོང་བརྡར་དེ་དམིགས་བསལ་གལ་ཆེ་ཡོད་མ་རེད། ད་སྔན་མ་སྔན་མ་ང་དང་པོ་དེ་ལ་སྨན་པ་འདི་བོད་པའི་སྨན་པ་དང་བོད་པའི་གི་སྨན་ཡོད་པ་དེ་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད། གང་ཞིག་ང་དེ་དུས་ཌལ་ཧོ་སི་སློབ་གྲྭའི་ནང་བསྡད་ཡོད་རེད་བ། ཨེམ་ཆི་ཅིག་བྱེད་ཀྱི་བསམ་བློ་དེ་ཡོད་པ་འདྲ་བོ་ཅིག་རེད། ཕྱིས་སུ་དེ་70་72་ཟེར་བ་ཅིག་ལ་ང་གཞི་ནས་ཚུར་སླེབས་རེད་བ། དེ་དུས་ཙམ་པ་ཨ་ནི་སྨན་རྩིས་ཁང་གི་ད་དབུ་འཛིན་བློ་བཟང་བསྟན་འཛིན་ཟེར་མཁན་ཅིག་ཡོད་རེད། དེ་དུས་སྐུ་ཞབས་ཅིག་ཡོད་རེད། ཁོ་རང་ཌལ་ཧོ་སི་དེ་བ་སླེབས་ནས་ཨ་ནི་ཨེམ་ཆི་བྱེད་མཁན་ཡིན་ན་སློབ་སྦྱོང་བྱས་ཡོད་པས། དེ་འདྲའི་སྐད་ཆ་དེ་འདྲ་གོ་ནས་ཨ་ནི་ང་ཕྱིན་པ་རེད། ཡིན་ནའི་ད་ལྟ་ད་ནད་པ་དེའི་སྐོར་ལ་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ནས་ང་ཚོ་བོད་པའི་གི་ད་གསོ་བ་རིག་པའི་གི་ཐོག་ནས་ནད་ལ་ལྟ་རེག་དྲིས་པས་ཡོངས་ཤེས་བྱ་ལབ་རེད། ལྟ་བ་དང་རེག་པ་དང་དྲི་བ་གསུམ་དེ་གལ་ཆེ་ཤོས་རེད། དེ་ཁོ་ཚོས་བྱེད་ཀྱི་ཡོད་རེད། ད་ཡིན་ནའི་ན་ཚ་རིགས་མང་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ང་ཚོས་ལྟ་ཡས་དང་ཨ་ནི་ཅིག་རེག་པ་དེ་བྱེད་ཡས་ལ་ཏོག་ཙམ་ཡང་འགྲོ་སྟངས་མ་འདྲ་བ་ཡོང་གི་རེད་བ། བྱས་ཙང་ད་ཀན་སར་ན་ཚ་བཟོ་འདྲ་དེ་འདྲ་དང་། སྐྲན་བཟོ་འདྲ་དེ་འདྲ། ཀླད་པའི་དབང་རྩའི་གི་ན་ཚ་བཟོ་འདྲ་དེ་འདྲ་དང་། ཨ་ནི་ཁྲག་ནང་ལ་ད་ལྟ་ཟ་ཁུ་གཅིན་སྙི་ཟེར་དུས་ད་ཌའི་བི་ཊིས་ཟེར་མཁན་དེ་འདྲ་ཡོད་རེད་བ། ཨ་ནི་ནད་འབུ་དེ་འདྲ་ཡིན་པའི་གི་ད་ན་ཚ་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་འདྲ་འདྲ་མང་པོ་ཡོད་དུས་ཕྱི་ལུགས་དེ་ཚོའི་ནང་ལ་ཡང་དམིགས་བསལ་དམིགས་བསལ་གྱི་སློབ་སྦྱོང་བྱས་ནས་རྒྱུ་འབྲས་དང་བརྟག་དཔྱད་རིམ་པ་ལོགས་ཀ་ཡོད་རེད། ང་ཚོའི་དེའི་ནང་ལ་དཔེར་ན། ན་ཚ་དེ་ད་མི་དེ་ལ་ག་རེ་ཡོད་མིན་ཅིག་ང་ཚོའི་རྩ་དང་ཆུ་ནང་ནས་རོབ་ཙམ་ཅིག་ཤེས་ཀྱི་རེད་བ། ཡིན་ན་ཡང་ད་ཞིབ་ཕྲ་ད་ག་འདྲ་ཡིན་མིན་དང་། ཡང་འདིའི་སྒང་ལ་ཡང་སྨན་བཅོས་ག་རེ་བྱེད་དགོས་མིན་མི་དགོས་དེ་ཚོ་མཚམས་མཚམས་ཁོ་ཚོ་གི་དེ་འདྲའི་བརྟག་དཔྱད་འཁྱེར་ནས་ཡོང་ན་འདི་ང་ཚོ་ལ་རྒྱབ་རྟེན་འདྲ་བོ་ཅིག་ཕན་ཐོགས་ཀྱི་རེད། ཡིན་ནའི་ཁོ་ཚོ་གི་བརྟག་དཔྱད་བྱས་པ་དེ་ལ་གཞི་བཞག་ནས་ང་ཚོ་བོད་པའི་སྨན་གྱི་སྨན་བཅོས་བྱེད་ཡས་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེང་སང་ད་སྔོན་མ་དང་མ་འདྲ་བའི་ན་ཚ་གསར་པ་མང་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། དུས་ཚོད་སོ་སོ་དེ་ཚོ་ཡིན་ན་ཕྱི་ལུགས་ཀྱི་བརྟག་དཔྱད་དེ་འདྲ་བྱེད་ཡས་དང་། ང་ཚོ་ཡིན་ནའི་ང་ཚོའི་རྩ་ལ་བརྟག་དཔྱད་འཁྱེར་མ་ཡོང་པ་ཡིན་ན་བརྟག་དཔྱད་བྱས་ཡོད་ན་དེ་ཚོ་རི་པོར་ཊི་འཁྱེར་ཤོག་གྲུབ་འབྲས་འཁྱེར་ཤོག་ལབ་ནས་ཚོགས་འདུ་འདྲ་པོ་བྱས་ཟུང་འབྲེལ་བཟོ་འདྲ་བྱས་པ་ཡིན་ན་མཚམས་མཚམས་ལ་འདི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། མཚམས་མཚམས་ལ་ཡང་ང་ཚོའི་སྨན་བཅོས་བྱེད་ཡས་དང་ཁོང་ཚོའི་ཕ་གི་ནས་ལབ་ཡས་དེ་རྦད་དེ་ལོགས་ཀ་འདྲ་པོ་ཆགས་འགྲོ་གི་རེད། དཔེར་ན་ཨ་རི་དེ་བ་ནས་ནད་པ་དེ་འདྲ་མང་པོ་ཡོང་གི་འདུག་ང་ཚོ་ཕ་གིར་ལྟ་དུས་ཙམ་པ་ན་ཚ་མི་འདུག་ལབ་ཀྱི་འདུག་ཟེར། ཁ་ཁུ་ཆི་གཟུགས་པོའི་ནང་ལོགས་ལ་ད་ཁྲག་བརྟག་དཔྱད་དང་སི་ཀེན་བྱས་དང་ཨ་ནི་ཚང་མ་ལྟ་དུས་ནད་པ་ཡིན་ན་ང་བདེ་པོ་མི་འདུག་ཟེར་ལབ་ཀྱི་འདུག་བ། ཨ་ནི་ང་ཚོ་གི་དེ་བོད་ལུགས་ཀྱི་བརྟག་དཔྱད་བྱེད་དུས་ཙམ་པ་ད་ཁྱེད་རང་གི་ན་ཚ་དེ་ཚོ་སེམས་ཁམས་དང་རླུང་དང་ཨ་ནི་དེའི་མཉམ་དུ་ལ་དབང་རྩ་དང་འབྲེལ་བ་ཡོད་པའི་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ཁོ་ཚོ་ལམ་སང་ཡིད་ཆེས་འདྲ་པོ་བྱས་ནས་ཧ་འགྲོ་ཅིག་ཁོ་ནི་ཁོ་རང་ཚོ་ན་ཚའི་ན་སྟངས་འདི་དང་ང་ཚོའི་སྐད་ཆ་བཤད་དེ་ར་འཕྲོད་ཀྱི་ཡོད་རེད། ལགས་སོ། ར་འཕྲོད་དུས་ཙམ་པ་ནི་ཁོ་ཚོ་ཡིད་ཆེས་བྱེད་ཡོང་གི་འདུག་ད་འདི་འདྲའི་ཐོག་ནས་ཟུང་འབྲེལ་འདི་སྤྱིར་བཏང་གལ་ཆེན་པོ་ཞེ་པོ་ཅིག་རེད། བརྟག་དཔྱད་ལ་ཟུང་འབྲེལ་དགོས་རེད། སྨན་བཅོས་ལ་ཟུང་འབྲེལ་དགོས་རེད། ད་ཟུང་འབྲེལ་བྱེད་དུས་ཙམ་པ་ད་སློབ་སྦྱོང་དང་འདི་ཚོའི་གྲས་དེ་ཚོ་བྱེད་དགོས་ཡས་དང་། དེ་འདྲ་བྱེད་རྒྱུ་ལྷག་བསྡད་པ་ང་རང་འདྲ་བོ་ཡིན་ན་བྱེད་རྒྱུ་དེ་འདྲ་ལྷག་བསྡད་པའི་བཟོ་འདྲ་ཅིག་ད་བྱེད་ལི་ཐེ་འགྲོ་རེ་བ་བྱེད་ཀྱི་ཡོད་རེད་ད། ལགས་སེ། ད་ད་ལྟ་སྨན་པ་ལགས་ཀྱི་བཀའ་མོལ་ལ་འདུག་སེ་ཉན་ཞུ་དུས། ད་ག་རེ་ཞུ་ན་སྨན་པ་ལགས་རེད་ཟེར་ན་ད་མི་ཚེ་གང་ཚང་ཅིག་ད་སྨན་སྒང་ལ་འདུག་སེ་ ཕྱག་ལས་གནང་བཞུགས་ཡིན་རེད་དོ། དེ་སོང་ཙང་ཨ་ནི་གསོ་བ་རིག་པའི་སྨན་པ་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་གསོ་བ་རིག་པའི་གི་ཐོག་ལ་ཡང་བྱས་རྗེས་གཟེངས་སུ་ཐོན་པ་རེད་དང་དེ་འདྲའི་ཅིག་ག་རེ་བཞག་ཡོད་ན་སེམས་དྲན་ཡོད་ན། ད་བྱས་རྗེས་ཆེན་པོ་ཞེ་པོ་ད་བཞག་ཡས་གང་ཡོད་མ་རེད། ང་ནི་བཞག་མེད། ཡིན་ནའི་ངས་འདི་འདྲ་འདི་འདྲ་བྱས་པ་ཡིན་ཟེར་དམིགས་བསལ་ཅིག་ཡོད་རེད་བ། འདི་འདྲ་ད་གང་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་སོ་སོ་གི་ནད་པ་ལ་ཡ་ད་ཅིག་སྨན་བཅོས་བྱས་ལྷག་བསམ་རྣམ་དག་ཐོག་ནས་བྱས། ཨ་ནི་སོ་སོ་གི་སྨན་གཞུང་ནང་ལ་བཤད་པ་ནང་བཞིན་ཀུན་སློང་ཀུན་སྤྱོད་ག་རེ་བྱེད་དགོས་རེད། སྨན་པ་ཅིག་ཡིན་ན་ཀུན་སློང་ཀུན་སྤྱོད་ཅིག་ཡག་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་སྨན་པ་ཡིན་ཟེར་ནས་ཀུན་སློང་ཀུན་སྤྱོད་མེད་པ་བྱས་ནས་ནད་པའི་མཉམ་དུ་ལ་ཡ་ད་ཅིག་བྱམས་དང་སྙིང་རྗེ་དང་སྡུག་བསྔལ་བསམ་བློ་མ་བཏང་ནས་ཨ་ནི་སྐད་ཆ་བཤད་ཡ་ཡིན་ན་འདྲ། ཨ་ནི་སྨན་བཅོས་བྱེད་སྟངས་ཡིན་ན་ག་རེ་ཡིན་ནའི་ཁོ་ལ་འབྲེལ་བ་ཞེ་པོ་ཆགས་དུས་ཙམ་པ་འདི་འདྲའི་ཐོག་ནས་ད་སོ་སོ་གི་ད་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུས་ཡོད་པ་དང་། ཨ་ནི་འདིའི་སྒང་ལ་ཡ་དེ་ནས་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡས་ཀྱི་ད་འདོད་པ་ཡོད་པ་འདིའི་བཟོ་འདྲ་ཅིག་ད་སེམས་ནང་ལ་ཡོད་མ་གཏོགས་ཅིག་ནི་གཞན་པ་གི་བྱས་རྗེས་ཆེན་པོ་འདི་འདྲ་ད་གང་མེད་ལོང་། ལགས་སེ། ཨ་ནི་ད་འདི་བྱས་ནས་ད་ཨེམ་ཆི་ལགས་ལ་ཆ་བཞག་པ་ཡིན་ན་ད་འདི་ལ་གསོ་བ་རིག་པའི་གི་ད་ཨེམ་ཆི་ཚད་ལྡན་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཆགས་ཡག་དེ་ལ་ཡང་ཨེམ་ཆི་ལགས་རྒྱབ་ལོགས་ལ་ཡང་སོ་སོ་གི་རོགས་པ་བྱེད་མཁན་ཡིན་ན་རེད། སློབ་དཔོན་ཡིན་ན་རེད། དེ་འདྲའི་གི་ཡང་དམིགས་བསལ་གྱི་གང་ཟག་དེ་འདི་འདྲའི་ཡོད་ན། ད་ང་དམིགས་བསལ་མི་འདི་གི་རེད་ཟེར་ད་གང་མེད་རེད་བ། ཡིན་ན་ང་ད་བླ་སྨན་གོང་མ་ཟེར་གི་རེད་བ། ད་ང་ཚོ་དཔེར་ན་བླ་སྨན་འཇམ་དབྱངས་བཀྲ་ཤིས་ཡོད་རེད། བླ་སྨན་དབང་རྒྱལ་ལགས་ཡོད་རེད། བླ་སྨན་བསྟན་འཛིན་ཆོས་གྲགས་ལགས་ཡོད་རེད། དེ་ནས་བླ་སྨན་དཀོན་མཆོག་ལགས་ཡོད་རེད། དེ་མ་འདྲ་བའི་ཨ་ནི་ད་ང་ཚོའི་སྨན་པ་རྒན་པ་སྐབས་དེ་དུས་བླ་སྨན་མ་རེད་དེ། ཡིན་ནའི་ཨ་མ་བློ་བཟང་སྒྲོལ་མ། ཁྲོ་དགའ་རིན་པོ་ཆེ། ཁོང་ཚོ་གི་མཉམ་དུ་ལ་ཡང་ང་ལ་ལས་ཀ་བྱེད་ཡས་ཀྱི་ད་གོ་སྐབས་ཞེ་དྲག་རག་ཡོད་རེད། ག་རེ་རག་རེད་ཟེར་ན། ཁོང་ཚོ་ཕྱི་ལོགས་ལ་ཕར་ཚུར་ཕེབས་དགོས་ཡས་དང་། ཡང་སྐྱབས་མགོན་རིན་པོ་ཆེ་གཞིས་ཆགས་ཁག་ལ་སྔོན་མ་དེ་བར་ཆིབས་བསྒྱུར་གནང་གི་ཡོད་རེད་བ། དེ་དུས་ཙམ་པ་བླ་སྨན་ཚོ་བཅར་དུས་ད་ཁོ་རང་ཚོ་མཉམ་དུ་ལ་རོགས་པ་བྱེད་མཁན་དེ་ལ་ང་མང་པོ་ཅིག་ཁྲིད་ཡོད་རེད་བ། ཨ་ནི་ཁོང་ཚོའི་རྩ་ལ་ནད་པ་མང་པོ་ཞེ་པོ་ཅིག་སླེབས། དེ་འདྲ་བྱེད་དུས་ཁོང་ཚོས་ད་སྨན་བཅོས་དང་ཨ་ནི་ག་རེ་ཟེར་དགོས་རེད། ད་ནད་པའི་ཐོག་ལ་ཡ་བཅོས་ཐབས་བྱེད་སྟངས། ཨ་ནི་ཟས་སྤྱོད་ལམ་སྟོན་གནང་སྟངས་དང་། ཨ་ནི་བརྟག་དཔྱད་གནང་སྟངས་འདི་གའི་ཚང་མའི་ཐོག་ནས་ད་ང་ལ་མཐོང་ཆོས་ཀྱི་ལག་ལེན་འདྲ་བོ་དེ་འདྲ་མང་པོ་ཅིག་རག་བསྡད་ཡོད་རེད། འདིའི་སྒང་ལ་ད་སོ་སོ་གི་ད་སྤུན་ཀྱག་འདི་འདྲའི་ད་ཁ་ཤས་ཅིག་ཡོད་རེད། ཁོང་ཚོ་གི་ཡང་ད་ཅིག་ཡོད་ར་རྒྱབ་རྟེན་འདྲ་བོ་ཅིག་བྱས་བྱས་ད་ག་བ་ཡིན་ནའི་ད་ཅིག་སློབ་སྦྱོང་ཡིན་ན་འདྲ། སེམས་ཁུར་ཡིན་ན་འདྲ། ཨ་ནི་ཞབས་ཕྱི་ཞུ་རེས་ཀྱི་ད་དམིགས་ཡུལ་ཅིག་ཡོད་རེད་བ། འདི་ཚོ་ཡིན་ནའི་འདི་ཚོ་ཚང་མ་ལོ་འདི་འདྲའི་གི་ད་རྒྱབ་རྐྱེན་ལ་བལྟས་བྱས་ཨ་ནི་ད་ལྟ་བར་ད་མུ་མཐུད་ནས་བསྡད་ཐུབ་ཡས་ཅིག་དང་། ཨ་ནི་ལྷག་པར་དུ་ད་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་ལ་ངེད་ཀྱིས་བརྟག་དཔྱད་བྱས་ནས་སྨན་བཅོས་ཕུལ་ཡོད་རེད། ཚང་མས་ཀྱི་སྨོན་ལམ་ལམ་འགྲོ་ཡག་པོ་ཡོང་ངེས་ད་འདི་འདྲའི་དང་ཐུགས་སྨོན་ཞུ་གནང་གི་འདུག་ད་འདི་ད་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེས་དུས་རྒྱུན་དུ་ནས་གསུང་མཁན་ད་ག་རང་རེད། ཁྱེད་རང་ཚོ་སེམས་པ་ཡག་པོ་བྱས། ཨེམ་ཆི་ཚོ་ཡག་པོ་བྱེད་དགོས་རེད། ཡག་པོ་བྱས་པ་ཡིན་ན་ངས་སྨོན་ལམ་རྒྱག་དགོས་གསུང་ཡས་ཅིག་ཡོད་རེད། དེ་ད་ག་རང་རེད་ལགས། དེ་འདྲའི་བཀའ་དྲིན་རེད་བསམ་གྱི་འདུག་ཨེམ་ཆི་ལགས་ཀྱིས་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་མངའ་སྡེ་གཞུང་ཡིན་ན་རེད། ད་སྨན་པའི་ལས་ཚོགས་མཐུན་ཚོགས་ཡིན་ན་རེད། དེ་ཚོ་མང་པོ་ཅིག་གིས་ད་ཆེ་མཐོང་ཚུན་ཚོད་དུ་ཡང་གཟེངས་རྟགས་ཕུལ་བ་དེ་འདྲའི་ཁ་ཤས་བྱུང་ཡོད་པ་འདྲ། དེ་ཡིན་དུས་ཨ་ནི་གཟེངས་རྟགས་ག་རེ་འདྲ་རོ་ཅིག་ཕུལ་ཡོད་ན། ག་རེ་ག་རེ་རོ་ཅིག་ན་དེ་འདུག་ད་གཟེངས་རྟགས་གལ་ཆེ་ཤོས་འདྲ་པོ་ཅིག་ད་ང་2019ལོ་ལ་རེད་བ། ཟླ་བ་9པའི་ཏ་རིག་11ལོ་ལ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་གཡུ་ཐོག་གཟེངས་རྟགས་ཟེར་མཁན་ཅིག་ཡོད་རེད། ད་གཡུ་ཐོག་གཟེངས་རྟགས་འདི། གཡུ་ཐོག་འདི་ད་ང་རང་ཚོ་བོད་པའི་སྨན་གཞུང་ནང་ལ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཀྱི་ད་ནང་ལ་ད་གལ་ཆེ་ཤོས་ཅིག་རེད་བ། ཨ་ནི་འདི་གི་ད་ཅིག་གསོ་བ་རིག་པའི་བསྟན་པ་ལ་ཡ་ད་བྱས་རྗེས་བྱས་པའི་གི་ད་གཟེངས་རྟགས་ཅིག་གནང་བ་རེད། འོ་འདི་ཅིག་རག་པ་རེད། ད་འདིའི་སྒང་ལ་ཡ་རྡ་རམ་ས་ལ་ཆ་མཚོན་པ་ཡིན་ན་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་གྱི་ད་2000ཕལ་ཆེར་14རེ་ནང་ལ་ཡིན་པ་ཡོད། དེ་ནས་དེ་གོར་ཁ་ལེན་ཟེར་མཁན་ཞིག་འདུག་བ། ཁོ་རང་ཚོ་དང་རྒྱ་གར་གྱི་འདུག་བ་ཅིག་ལ་ད་ཚོགས་པ་ཆེན་པོ་ཞིག་འདུག་འོ་འདི་ཡི་ང་ལ་ཅིག་སྤྲད་སོང་། འདིའི་ནང་ལོགས་ལ་ཡ་ད་གསེར་གྱི་རྟགས་མ་ཡིན་ཟེར་ལོ་100དེ་ནས་འཁོར་བའི་དུས་ཆེན་ཅིག་གི་ཁ་ཐུག་ལ་ཅིག་སྤྲད་སོང་བ། ད་འདི་མིན་པའི་གི་ད་བོད་གཞུང་ནས་ད་ནི་ཟླ་ཉིན་རེ་གཅིག་ལ་ཡ་ད་ལྟ་འདི་ད་གསོ་བ་རིག་པའི་ནང་ལོགས་ཞབས་ཕྱི་ཞུ་མཁན་ནང་ལོགས་ནས་ད་ཅིག་གཟེངས་རྟགས་ཟེར་ནས་གི་ད་བསྟན་རོགས་ཚེ་བརྟན་ལགས་ང་གཉིས་ལ་རེ་སྤྲད་པ་རེད་བ། འདིའི་སྒང་ལ་བལ་ཡུལ་དང་དེ་བ་ནས་ཡང་ཨིན་ཊར་ནེ་ཤ་ནལ་བོད་ཀྱི་གསོ་བ་རིག་པ་ཡིན་ཟེར། ད་དེ་ག་རེ་ཟེར་བ། ད་གཙོ་བོ་ད་ལས་ཀ་བྱས་པ་དེ་ལ་ཡ་ད་ཅིག་ཡག་པོ་བྱུང་བ་དེ་དང་ངོས་འཛིན་བྱས་པ་ཞིག་ལ་བལྟས་བྱས་ནི་དེ་འདྲའི་གི་ད་ཅིག་གཟེངས་རྟགས་ཟེར་ན་འདྲ། ལག་འཁྱེར་ཟེར་ན་འདི་འདྲའི་སྤྲད་མཁན་འདི་འདྲའི་ཁག་ལྔ་དྲུག་ཅིག་བྱུང་སོང་ལགས། ལགས་སེ། ད་དུས་ཚོད་ཀྱི་རྐྱེན་པས་ང་དྲི་བ་མཐའ་མ་དེ་ཞུ་གི་ཡིན། ཨ་ནི་མཐའ་མ་དེ་ཞུ་ཡ་དེ་དེ་ཡིན། ད་ཨེམ་ཆི་ལགས་ཀྱིས་ད་འདས་པའི་ལོའི་ནང་ལ་ཡ་ཕྱི་བལྟས་ཅིག་བལྟས་པ་ཡིན་ན་སོ་སོའི་ངོས་ནས་ད་ག་ལོ་བོད་པའི་སྤྱི་ཚོགས་ཡིན་ན་རེད། སྤྱི་ཚོགས་གཞན་དག་ལ་ཨ་ནི་དམིགས་བསལ་གྱི་ད་གྲུབ་འབྲས་འདི་ཐོན་སོང་བསམ་ན་ཚོད་ཀྱི་ ཅིག་བྱུང་ཡོད་ཤག་རེད། དེ་ག་འདྲས་རང་ཞིག་འདུག་ཐུགས་དགོངས་ནང་ལོགས། ད་འདི་ཡིན་རུང་ང་རང་གི་ད་མི་ཚེ་འདིའི་ནང་ལོགས་ལ་གོ་སྐབས་ཡག་པོ་ཅིག་དང་ཞབས་ཕྱི་ཡག་པོ་ཅིག་ཞུ་ཐུབ་སོང་བསམ་པའི་བསམ་བློ་དེ་འདུག་ཡིན་ནའི་འགྱོད་པ་སྐྱེ་དགོས་ཡ་གི་བསམ་བློ་ཅིག་དམིགས་བསལ་གང་ཡང་མེད་པ་འདྲ་པོ་ཅིག་ཡིན། གང་ཡིན་ན་སོ་སོ་ལས་ཀ་ག་རེ་བྱས་པ་ཡིན་ནའི་ག་ཚོད་བྱེད་ཐུབ་ཐུབ་ཅིག་དུས་ཚོད་ག་རེ་ཡིན་པ་ཡིན་ནའི་སོ་སོ་ལས་ཀའི་སྒང་ལ་དུས་ཚོད་བཏང་པ་མ་གཏོགས་ཡང་ཅིག་ཡོད་རེད་པ། དུས་ཚོད་མ་བཏང་བ་བྱས་ཅིག་ཡོད་རེད་པ། ད་ཞབས་ཕྱི་དེ་ཚོ་ཞུ་ཡ་ཡིན་ན་སེམས་པ་ནང་བསམ་རྣམ་དག་མིན་པ་དེ་འདྲ་ཞུས་མེད་ཙང་འགྱོད་པ་ཞིག་གང་ཡང་མི་འདུག་ད་ཡིན་ནའི་གི་འདི་ཡིན་རེད་པ། ད་གོ་སྐབས་ད་དེ་ཚོ་རྩ་ཆེན་པོ་ཡིན་པ་གཅིག་ནི་བོད་པའི་རིག་གཞུང་འདི་རེད་པ། ང་རང་ཚོ་ལ་ཡོད་ཡ་འདི་གཙོ་བོ་གཙོ་བོ་རིག་གཞུང་འདི་ཡོད། ད་རིག་གཞུང་འདི་བདག་པོ་ཡག་པོ་རྒྱབ་ཐུབ་པ་ཡིན་ན་ང་རང་ཚོ་བོད་པའི་གི་མི་རིགས་དང་ག་རེ་ཡིན་ནའི་གི་ཚང་མ་ལ་ཕན་ཡས་ཅིག་རེད། ད་རིག་གཞུང་འདི་ལ་བདག་པོ་རྒྱབ་མ་ཐུབ་པ་དང་སྐད་ཡིག་ལ་བདག་པོ་རྒྱབ་མ་ཐུབ་པ་ཡིན་ན། དཔེར་ན་གསོ་བ་རིག་པ་འདྲ་པོ་ཡིན་ན་གསོ་བ་རིག་པའི་གི་སྨན་གྱི་གཞུང་འདི་བོད་ཀྱི་སྐད་ཡིག་གཉིས་ལ་བརྟེན་ནས་སྦྱང་དགོས་ཀྱི་རེད་མ་གཏོགས་སྐད་ཡིག་དེ་ལ་མ་བརྟེན་པའི་སློབ་སྦྱོང་བྱེད་ས་ཁོ་རང་ཡོད་མ་རེད། བྱས་ཙང་འདི་ཚོ་ལ་ཡང་ང་རང་ཚོ་ད་བོད་པའི་གི་མི་བོད་རིགས་ཡིན་པ་ཚང་མས་གི་ཕྱར་གྲུ་མཉམ་འདེགས་ཐོག་ནས་རེད་པ། ད་འདི་ཡར་རྒྱས་བཏང་ཡས་དང་མི་ཉམས་གོང་འཕེལ་བཏང་ཡས་དང་དེ་ལ་ཡ་ཅིག་ད་སོ་སོའི་སྤུ་གུ་ཡིན་ན་འདྲ་ག་རེ་བ་ཡིན་ནའི་དེ་ཚོ་ལ་ཡ་ལམ་སྟོན་དང་རྒྱུས་མངའ་བྱེད་ཡས་ཅིག་ཡོད་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་སྨན་པ་ལགས་ཀྱིས་དུས་ཚོད་ཞིག་བཏོན་གནང་བྱས་ནི་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།